ཀྲིཤ་ན་ལེན་ད་དེ་ལ་ད་ང་ཚོ་མའི་སོར་བལ་ཀོ་པི་སའུཐ་ཨིན་ཌི་ཡ་ཀྲིཤ་ན་ལེན་པ་ཡ་ས་ཆ་ཉོ་བ་ལེན་ཡིན་ངའི་རོགས་པ། དེ་ད་ཀྲིཤ་ན་ས་ཆ་དེ་རེད། དེ་ཀུ་རུག་ཌིས་ཊིག་རེད་དེ། ཨོ་དེ། ད་ང་ཚོ་དེ་ནས་ཕར་ཕྱིན་ཕར་འགྲོ་བ་གེཊ་ལ་ཕར་འགྲོ་ཡོད་ད། ཨོ་ཡ། ཨོ་དེ། ཨོ་དེ་ཟེར། ངའི་རོགས་པ་ཕ་གི་སླེབས་ད། སི་མཱར་བོའི། ཟླ་གུར་ད། क्या करे यार? लड़ा यार। འདི་ས་འདི་ཤོ་དེ་འདི་གང་ལས་ཨ་འགྲོ་ད། འདི་ཀྲིཤ་ན་རེད་ཚང་མ་དེ། ཆ་གཏོང་ཨ་འགྲོ་གི་ཟེར་གོ་དུས། འདི་པུ་ར་ཤོ་པིང་ཀོམ་པི་ལེག་སི་རེད། ཀུ་ཤལ་ན་ད་དེ་ད་ཆ་གཏོང་ཨ་འགྲོ་ཡར་ཤ་དེ། ན་ཝི་བེག་ཧའུ་སི། འདི་ད། འདི་ད་ཆ་ཤོབ་ཆེ། ཆ་གཏོང་ཟེར། ཨོ་འདི་ཟེར་ཤ། क्या करना, चाय पीना है क्या? हाँ? कॉफी पीना, चाय पीना, क्या करना है? हाँ, और अब यहाँ ये तो कॉफी पीना पड़ेगा ना, चाय तो रोज पीते रहते हैं ना। འདི་ཤོབ་ཆུང་ཆུང་ཞིག་འདུག་ཡག་པོ་འདུག Nice shop, nice coffee shop. Yeah. Okay. འདི་ཡང་ད་ཧེ་ཡོད་ས་ཁྲིད་དེ་སླེབས་བ། ཨོ་འདུག་སེ། ཨོ་དེ་ལས་དེ་ལས། ཨོ་འདུག་སེ། ཡག་པོ་ཞིག་འདུག་དེ་ཤོབ་རུམ་ཡག་པོ་ཞིག་འདུག་དེ་ཚོ་ངས་དེ་དུས་ངས་ཕ་རོན་ཊི་དེ་བ་དང་ད་བེག་ཨབ་བྱས་ནས་སོ་སོ་གང་ལ་བསྡད་པ། ཨ་ཆ་དེ། འདི་སྐད་ང་ད་ལྟ་ཕ་ཧེ་ལ་ཉོ་བ་འགྲོ་ཡིན། ས་ཆ་ཉོ་བ། དེ་དུས་རྣམ་པ་སྟོན་གནང་རོགས། དེ་ནས་ཡང་འཛུལ་འགྲོ་དང་ང་ཚོ་ཧེ་ཡོད་ས་གེཊ་ནས་ཡང་འཛུལ་འགྲོ། ཨོ་ད་ས་དེ་དང་། དང་པོ་དེ་མེ་ཏོག་མཐོང་དོ། མེ་ཏོག་འདུག་སེ་དོ། ལབ་ལི་སོ། ད་དེ་དུག་ལོག་དང་པུ་ར་བཙོང་ས་དེ་དོ། དེ་ཇིན་འདྲ་བཙོང་ས། ཧ་ཧའི། ཊོ་མ་ཊོ། ཡེ་ད་ད་ལི་ད་པུ་ར་དེ་བཙོང་ཡ་དོ། ཅ་པལ་དང་པུ་ར། པ་ནེ་པོལ་དང་ཞོག་ཁོག་དང་དེ་བཙོང་ས་དོ། ཨ་ངའི་གྲོགས་པོ་དེ་ཉོ་བ་འགྲོ་པོ་དེ། ཞོག་ཁོག་དེ་དོ། སྲན་མ་དེ་དོ། ཨ་འདི་སི། ཞོག་ཁོག་དེ་ཉོ་དོ། འདི་སུ་རེད། དེ་དུག་ལོག་ནི་པུ་ར་སོང་ད་དེ་ཧེ་རེད་ད། ཀུ་ཤལ་ན་གར་ཧེ་ཟེར་དེ་དེ་རེད་ད། ཨོ་དེ། འདི་ཨོ་ཕིས་རེད། དེ་སྐད་ལ་ནི་མི་འདུག་དེ། ད་དེ་རེད་ཧེ་མར་ཀེཊ་ཡོད་ན་མེད་ད་ང་ཚོ་གི་ད་བོད་པའི་འགྲོ་ས་ཡོད་ན་མེད་ནི་ཞིག་ད་རེས་གཅིག་པ་ཧབ་ཏ་གཅིག་དུས་གཅིག་རེད། ཨོ་འདུག་ཟེར་དེ་ཟ་ཡ་དེ་གཏོང་ཡ་པུ་ར་དེ་འདུག་ཨ། པུ་ར་ཧེ་ག་འདྲ་བྱུང་འདུག་ཨ། टमाटर ಎಷ್ಟು? टमाटर ནི་ཙོང་कितना का है? प्याज ಎಷ್ಟು? ये 50, प्याज 50। और लहसुन? लहसुन लेना है? टमाटर 50, ཙོང་50རེད་ས། ये पोटैटो कितना होता है? 40। པོ་ཊེ་ཊོ། འདི་ཞོག་ཁོག་40རེད་ས། Red potato कितना? 40। ये भी 40। རེཌ་དང་ཝའིཊ་གཉིས་ཀ་ལ་40རེད་ས། འདི་འདིར་ས། ये कौन सा है? ये क्या है? ये दाना। अच्छा, སྲན་མ་90རེད་ས་ཀི་ལོ་ལ། ཨོ་འདུག་སེ་ད་རྣམ་པ་ཚོ་ཟེར་ཞུ། ཨོ་འདི་རེད་ད། ཨོ་དེ་ད་ངའི་རོགས་པ་དེ་ཉོས་དེ་ཤ་ད་ད། དེ་ཀེ་ལ་དེ་དོ། ཀེ་ལ་ཉོས་ན་ཀེ་ལ། ཨོ་དེ། ད་དེ་ཁོ་ཉོ་དེ། ད་ཁོ་ཟ་ཁང་སིང་པོ་ར་དེ་ཉོ་བ་དེ། ཨོ་དེ། बहुत अच्छा है। जल्दी जाओ, नहीं तो खत्म हो जाएगा। आज ये है मार्केट डे है, ट्यूसडे है आज, मंगलवार। इसलिए सुबह सुबह लेकर ताज़ा ताज़ा मिल जाएगा आप लोग। जल्दी भाग के आ जाना घर से, घर छोड़ के फटाफट, नहीं तो खत्म हो जाएगा। लास्ट में चुड़ैल मिलेगा, फिर कुछ नहीं मिलेगा। हाँ, देख मेरा दोस्त कितना हट्टा कट्टा है, देख। पूरा ये मटन मटन खा के हट्टा कट्टा किया है ये। हाँ। हाँ। दो मटका है, मटका है दो। देखो, है। इसको बोलते हैं डॉन, बोलते हैं डॉन। ཤིང་ཏོག་ཞུས་ཏེ་དེ་ད་པ་པ་ཡ། པ་པ་ཡ་ཡག་པོ་ཞུས་ད། कितना है पपाया का? 100 का तीन। अच्छा। སྒོར་མོ་100་ལ་ཀི་ལོ་3རེད་ས་དེ་ཁྲིད་དོ། སྒོར་མོ་100ལ་ཀི་ལོ་3རེད་ས། ཨང་ཟིན་ཡས་ནས་ནམ་ས་ཤོག་མི་མགྱོགས་པོ། དཔེ་མ་སྲིད་ཡག་པོ་དེ། པ་པ་ཡ། बहुत अच्छा है। आप लोग जल्दी आ जाना, नहीं तो खत्म हो जाएगा। ओके। ཨོ་དེ་ཨེ་པལ་དང་སལ་མ་དེ་བཙོང་སར་བཞག་ཨེ་པལ་སལ་མ་བཙོང་སར་བཞག་དེ། དཔེ་ཡག་པོ་འདུག་ཨོ། ཨེ་དེ་བ་དང་སྤ་ད་ཧེ་ཕྲུ་གུ་འདུག་ད། ཨེ་འདི་རྐང་པལ་དང་འདི་ནས་ཉོ་མཁན་དེ་འདུག་ཨོ་འདི་རྐང་པལ་དང་འདི་ནས་ཉོ་མཁན་ན། ཨེ་འདི་ད་ལྟ་ཨེ་ཅི་དང་འདི་པཱན་པུ་རི་རོ་ཟ་ཡ་ནི་རེད་འདུག་ཨོ་འདི། ད་འདི་ནི་ད་གཅིག་པ་རོ་རྐྱང་རེད་ཤག་དཔེ་ཕྲུ་གུ་འདུག་ད། बढ़िया बढ़िया। एकदम मस्त है। ད་དེ་ད་ད་མ་ད་དེ་ཅ་ལག་གང་ཅི་མ་ཅི་ད་པུ་ར་འདུག་ད་འདི་ནས་པུ་ར་ཧེ་ཆེ་ཤོས་ད་འདི་ནང་ལོགས་པུ་ར་སི་ན་འདུག་ནང་ལོགས་ལ་པུ་ར་ཡིན། ད་དེ་རིང་ཧེ་ར་ད་རེས་དཔེ་ཕྲུ་གུ་ཚང་མ་སབ་ཇི་གོང་ཁེ་པོ་བྱས། ཨ་ནི་ཏ་ཇ་ཏ་ཇ་སོས་པོ་སོས་པོ་ར་གོ་ད་ནང་པོ་ཚོ་དེ་སི་ན་ད་པུ་ར། འདི་སེབ་དང་པ་པ་ཡ་འདྲ་མ་ལ་སོང་ཡོད་པ་རེད། ཚང་མ་སིན་ནང་སོང་། དེ་ཡག་པོ་འདུག་རྣམ་པ་ཚོ། ད་དེ་ནམ་རྒྱུན་ག་རེ་ཉོ་དགོས་ཞུ་ན་དེ། ཟ་ཡ་ནམ་རྒྱུན་ད་སོ་སོ་གོང་ནས་ད་གང་བྱོས་མ་བྱོས་ནམ་རྒྱུན་ག་རེ་ཉོ་ནས་འདུག་ཨ་ནི་གྲི་བརྡར་དགོས་ཞུ་ན་དེ་འདུག་གྲི་བརྡར་ས། གྲི་རྣོ་པོ་དེ་འདྲ་མེད་པ་དེ་བརྡར་ས་དེ་འདུག་ད་དེར་ཧེ་ར་དེ་སྦོ་ག་དང་དེ་མ་ལ་ཚོང་ཡ་འདུག་རྣམ་པ་ཞིག་དང་། དེ་ཀུ་ཤལ་ན་གར་དང་ང་ཚོའི་མེ་སོར་སྦེལ་ཀོ་པི་གི། ད་ས་ཆུ་ཚོང་ཉོ་ས་འགྲོ་རེ་ཡོད་ན་ཧབ་ཏ་ཅིག་དུས་གཅིག་གི་རེད། དེ་ད་རེས་རེད། གཟའ་མིག་དམར་ཆགས་བསྡད་རོ། ཨོ་དེ་འདྲ་ཟེར་ཞེས། ད་དེ་བོད་པ་དེ་ནས་ཉོ་ག་སླེབས་རོ། ཨོ་འདུག་ཟེར། ཨ་ནི་གོ་དོན་དང་ཨ་ཊ་དང་སྣ་མ་འདི་ཚོ་བཙོང་ཡ་དེ། ད་འདུག་ཟེར་རེད་བ། ད་འདུག་ཟེར་འདི་ཆེ། ཕ་གིའི་ཉ་དེ་འདྲ་བཙོང་ཡ་དོ། དེ་བ་དམ་རེད། ད་དེ་ནི་ཕར་ཕེབས་དང་། ད་འདི་ཚོ་ར་ཉ་རེད་ཉ། ད་དེ་བ་པ་ཀིང་དང་ཆེན་པོ་དེ་རེད་དོ། ད་འདི་ཚོ་པ་ར་ཉ་སྐམ་པོ། ཉ་སྐམ་པོ་ག་རེ་ནས་བང་ར། ཨ་ནི་ཊའི་གར་ཕིཤ་ག་རེ་ནས་ད། ཉ་བཙོང་ས་དེར་ཤ། སིམ་པ་སི་དང་ཉ་ཆུང་ཆུང་། ཨ་ནི་བང་ར་ག་རེ་ཡིན་ནས། པོམ་ལེཊ། སྣ་མིན་སྣ་ཚོགས་འདུག་ཤེ། ཉ་དེ་ཚོ་པུ་ར་ཉ་སྐམ་པོ་རེད། ཨ་ནི་ཕ། ཉ་སྐམ་པོ་ཡག་པོ་ཞིག་འདུག་ཨོ་དེ་དཔེ་ཡག་པོ་འདུག་ས་མ། ཝེ་རི་གུཌ་རེད་ཤག་ཉ་ཡག་པོ་འདུག་ཨོ་ཡ། जल्दी आ जाओ लेने के लिए, नहीं तो खत्म हो जाएगा। དེ་ཉ་ཞུ་དང་ཉ་སྐམ་པོ། དེ་དང་དེ། ཉ་དེ་པུ་ར་གང་ཡིན་དེ་དང་ཉ། པོམ་ལེཊ་དང་འདྲ་མ་འདྲ་འདུག་ཨ་ཉ། དེ་ཉ་དེ་ཉ་དེ་ཚོ་དཔེ་སྐམ་པོ་སོ་རྒྱག་ན་རྗེན་པ་ཟ་ཆེན་འགྲིག་བ་དེ་དང་པོ་ཁོ་རང་མཉེད་ཚ་རྒྱུ་རེད། ཉ་པུ་ར་མཉེད་རྒྱུ་རྐྱང་རེད་ཤག་ཨོ་དེ། ओ जल्दी आ जाओ, कंप्लीट फटाफट, नहीं तो खत्म हो जाएगा। ཨ་འདི། ཨོ་དེ་ཉ་ཞུ་འདུག་ཉ་ཆུང་ཆུང་དང་དེ་འདྲ་མང་པོ་ཞུ་འདུག་ཨ་འདི་ཁོ་རང་नमस्कार सर, आपके जल्दी बिक जाएगा, अच्छा होगा, आपका बिजनेस बढ़िया होगा। हाँ। འདུག་ཟེར་ད། ཨོ་ཡ། ཨ་འདི། सॉक्स और बनियान और ये अंडरवियर कोई भी लेना तो जल्दी आ जाना, नहीं तो शाम तक के लिए खत्म हो जाएगा। अब सुबह सुबह जल्दी आ जाना आदमी लोग सब लेने के लिए। यहाँ कितना दिखाई दे रहा है देख, और चादर और सब कुछ है, चटाई सब चीज़ है। हाँ, आओ। ཨོ་འདུག་སེ། ཁོ་ཚོ་ང་གི་ལ་སེ་ཞུ་དུས་ཐང་སང་ཞིག་ད་དེ་ཚོ་པར་ད་གར་གཅིག་པུ་གཅིག་རྐྱང་ར། ཨོ་འདུག་སེ། ये टमाटर कितना का है? किलो का 20। ཨོ་ཀི་ལོ་ལ་20ཟེར། ཊོ་མ་ཊོ་འདི་ཡང་བྱེད་སྟངས་ཀྱི་ཡག་ག་དེ་རེད། ཊོ་མ་ཊོ་ཡག་ག་དེ་ཀི་ལོ་ལ་20ལ་འདུག་ཨོ་ལ། འདི་བཙོང་རེད་ཀི་ལོ་ལ་ कितना? किलो का 40। ཀི་ལོ་ལ་40ཟེར་བཙོང་འདི། རྣམ་པ་ཚོ་མགྱོགས་ཕེབས་རོགས་གནང་། फट आजा, जल्दी आ जाना, नहीं तो खत्म होने वाला है। अभी से ले लो फट। ཨོ་འདུག་སེ་ད། རྣམ་པ་ཚོ་ད་ཟི་བའི་ཅག་ཕེབས་བྱུང་བ་དེ་ད་ལྟ་བས་གསོལ་བུ་གསོལ་བུ་ཞུ་འདུག་ལ། ཚང་མ་གསོལ་བུ་གསོལ་བུ་རེད་ཤག་ལ། དེ་ཡིན་དུས་ཙམ་པ་ནི་དགོང་དག་ཕྱི་པོ་ཆགས་ཡོང་ན་ད་དེ་སྐྱོ་བ་རེད་མ་ཤེས་ཡག་ག་ཡག་པོ་ར་འདི་ཞུ་མཁན་ཆགས་ཁྱེར་འགྲོ་གི་རེད་བ། འོ་འདུག་ཟིན་ད་དཔེ་མ་ཟད་དཔེ་ད་ཀྲོ་མ་ཊོ་དང་བཙོང་དང་ལིམ་བུ་དང་གང་ཡིན་དེ་ཡིན་དུ་ག་རེ་དགོས་ནས་འདུག་ད་རྣམ་པ་ཚོ་གསོལ་བུ་གསོལ་བུ་མགྱོགས་པོ་ཕེབས་གནང་ཤོག་དེ་རིང་གཟའ་མིག་དམར་ཧབ་ཏ་གཅིག་དུས་གཅིག་ཡོད་རེད། འདི་ཁྱེད་རང་ཚོ་དེ་མ་བརྗེད་པ་བྱས་ནང་ལ་ཧབ་ཏ་གཅིག་གི་སབ་ཇི་ག་རེ་ཉོ་དགོས་འདུག་འོ་འདི་བསམ་བློ་དང་དེ་ཕེབས་གནང་ཤོག་ཀུ་ཤལ་ན་གར་རེད། འོ་འདི་ཤོད་ད་ཚང་མས་ཧ་མ་གོ་ད་དེ་འདི་ཡོད་མ་རེད། ཚང་མས་གོ་ཚུལ་འོ་རེད། ད་དགོངས་པ་ཚིག་ང་འདི་རེད། དེ་ལས་ངས་ད་རེས་འདུག་ཟེར་ནས་བརྙན་ཐུང་བཟོས་པ་དེ་རྒྱུ་མཚན་དེ་ཧ་མ་གོ་འདི་ཚོ་རང་གཅིག་ཧ་ཅིག་གོ་ན་བསམ་ནས་བཟོས་གནང་ཡོད། འོ་འདི་ཡིན་དུས་ཙམ་རྣམ་པ་ཚོ་ཚང་མས་གཟིགས་ན་དར་བ། ད་མ་ཟད་ཡག་པོ་འདུག་ཧེ་ཕྲུ་གུ། ཀུ་ཤལ་ན་གར་ད་རྣམ་པ་ཚོ་འོ་འདི་ང་རང་ཚོ་བོད་པའི་གི་ཉོ་ས་ཉོ་ཚོད་རྒྱག་ས་ཡོད་ན་མེད་ན་ད་གཞིས་ཆགས་ཁང་འདི་པོ་ད་ཀི་ལོ་མི་ཊར་5ཟེར་ཡོད་རེད། རྣམ་པ་ཚོ་དེ་ད་ཁ་ཤས་ཐག་རིང་པོ་དེ་འདྲ་ཀི་ལོ་མི་ཊར་9ཟེར་ཡོད་རེད། 10ཟེར་ཡོད་རེད། དེ་མ་ཟད་ཤེས། ཀེམ་དང་པོ་དེ་ཞིག་འདུག་ཕྱི་མར་ཀི་ལོ་མི་ཊར་5ཟེར་མ་ཤེས། 5་6ཟེར་ཡོད་རེད། འོ་དེ་འདྲ་རོགས་ཤེས། ད་གཞན་དག་ཀེམ་ནས་བརྩིས་པ་ན་ཀི་ལོ་མི་ཊར་10་11་12དེ་འདྲ་ཡོད་རེད། འདི་ཕེབས་ཤིག་དང་དེ་མ་ཟད་ཕྲུ་གུ་དང་ཅ་ལག་གང་ཡིན་དེ་ཡིན་འདུག་ཚང་མ་ཟ་ཆས་དང་གང་ཅི་ཐོག་ནས་ཚང་མ་འདུག་དཔེ་གསོལ་པོ་གསོལ་པོ་རེད་ཤག་གཟིགས་ག་ཕེབས་ཤོག་རྣམ་པ་ཚོ། ད་དང་ལ་འཛུལ་མ་ཐེབས་བྱས་མ་ཕེབས། ད་རེས་ཉིན་མོ་དེ་ལ་ཧབ་ཏ་གཅིག་གི་ཉོ་ཆ་རྒྱག་ཡ་ད་རྣམ་པ་ཚོ་འབྲས་དང་ག་རེ་ཡིན་ནའི་ཚོད་མ་གང་ཟེར་ག་རེ་ཟེར་ཡོད་རེད་ཤ་དང་ག་འདྲ་ཟེར་ཡོད་ཚང་མ་དེར་འདུག་གཟིགས་ག་ཕེབས་ཤོག་དེ་ཉག་དེ་ཚོ་གང་ཡིན་ཡག་པོ་འདུག་ད་མ་ཟད་ང་ད་ལྟ་ཡང་རྣམ་པ་ཚོ་འདུག་སེ་བརྙན་ཐུང་བཟོ་བྱས་ཡོད། འདི་ན་ཞིག་གི་རྣམ་པ་ཚོ་ལ་ང་ཚོ་བཏང་གནང་གི་རྣམ་པ་ཚོ་ག་འདྲ་འདུག་ཟེར་ན་དར་བ། འོ་འདི་ལ་ང་ཚོ་ཀུ་ཤུ་ནང་ཡོད་ད། ད་རིང་ཉིན་མོ་དེ་གཟའ་མིག་དམར་ལ་ག་དུས་ཡིན་ན་ཧབ་ཏ་གཅིག་དུས་གཅིག་ཡོད་རེད། འདི་མ་བྱས་པ་རྣམ་པ་ཚོ་ཚང་མས་ཀྱི་འདི་ཉོ་ག་ཡོང་ད། དེ་མ་ཟད་ག་རེ་དགོས་ཀྱི་འདུག་ཞུ་ལགས་སོ། ད་ཐེམ་ཅན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། རྡོབ་རྡོབ་དཀར་པོ་ཡུ་ཊུབ་པར་ཚང་མས་སབ་སི་ཀ་རབ་དང་གང་མང་མང་ཤེར་གནང་རོགས་གནང་ཞུ། བཀྲ་ཤིས་བདེ་ལེགས། ཚོ་འདུག་ལིམ་བུ་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་དེ་སྲིད་ན་ལིམ་བུ་དེ་པུ་ར་ཁོ་རང་རེད་ཤག་ཕ་ནས་དེ་བར་དུ་པུ་ར་ཀམ་པི་ལིཊ་དེ་ལིམ་བུ་དཔེ་འདུག་གཟུགས་པོ་ལ་ཕན་པོ་རེད། དེ་ལིམ་བུ་དེ་དཔེ་ཡག་པོ་འདུག་དེ། ཨོ། ད་དེ། गाजर དང་ཚང་མ་འདུག सब कुछ है, नींबू लेने का सब आ जाओ, नहीं तो अभी खत्म हो जाएगा, शाम तक के लिए खत्म हो जाएगा। अभी नया नया ताजा ताजा है, सब लोग ले लो, बढ़िया है, एकदम मस्त है। और बड़ा भी है, छोटा भी है, कोई किस्म का है, बहुत अच्छा है, नींबू के लिए बहुत फ़ायदा है अपना जिस्म के लिए। ये सब लोग भूलना नहीं चाहिए, आगे जा, जल्दी करके ले आओ, नहीं तो खत्म हो जाएगा। ओके, सही हाँ। फिर सब्सक्राइब कर देना। ओके। ཡ་ཡ། ཡ་དེ་དེ་འགྲོ་ངའི་རོགས་པ་ཚོ་འགྲོ་ཡ་རོགས་པ་དེ་ཤོར་ས། ད་ཡང་ག་རེ་མེད་ན་ག་ཤོར། འོ་དེ་འགྲོ། क्या लिया? हाँ, नींबू लिया ना? हाँ, नींबू बहुत अच्छा है। हाँ, ले, नींबू लिया ना? वाह, अच्छा, वाह। नींबू कैसे लिया? होलसेल से लिया। दारू मुश्किल लिया? ये ऐसे जस्ट अपना जोक कर रहा है ना, अपना दोस्त है। थोड़ा यहाँ पर देखा, ये सब, ये व्यापारी है, नींबू व्यापारी। हाँ। पापड़, पापड़ भी चाहिए। हाँ, पापड़ सपड़ा। அப்படியா? इस दिन मेरे जाना, मेरा दिल ला रे ले रे ला रा रू रू रू। कनाडा है ना इधर। ली री ला रा रू रू री ली। ये हमारा स्पेशल मेरा है। ये इसका साउंड जो है कनाडा है। ना रा री रा ला रा लू, ली रा ला रा ले ली री ली रा री लू। नंदाड़ी हिड़ल नंदो, नन तुपु तुपु, नन चुपु चुपु, ना हुड़ल हिड़े बंदंदे, ना हेड़ो हेड़ो, ना हुड़ू हुड़ू। क्या गाना है यार। ना हड़ी हल्ले माड़ा। कहाँ जाना है? कौन सा है? हॉस्पिटल कौन सा जाना है? हाँ? जुट्टो, जुट्टो। जुट्टो? मेडिकल है। कहाँ? मेडिकल वो अंदर है, लिफ्ट में। अच्छा। जुट्टो, जुट्टो। जुट्टो, हाँ। चलो दोस्त। वो पाँच के मोला। हाँ। हाँ, जुट्टो यार। दोस्त नाम है। अच्छा। ओ, रा रा री रा रा रा। ला रा री रा रा ला रा ला ला ला। ओ हो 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 हो। ཡ་ད་བེལ་ཀུ་པེ་ནས་ཡ་ད་ཀེམ་དང་པོ་ལ་ཀེམ་དང་པོ་སླེབས་སོང་། ཀེམ་དང་པོ་སླེབས་སོང་། लड़ा आदमी है बहन जी। कसम छोड़ दे ये ཞུ་དེ་ཡ་ནས་ས། ད་འདི་ཀེམ་དང་པོ་གི་འདི་རེད། མར་ཀེཊ། ད་དེ་ད་ཡོད་བཙོང་ས་ཚང་མ་འདུག་བ། दूसरे तो ये पूरा सब्जी सब्जी बेचता है साले। क्या गांडू लो, गांडू क्या? ये है बहन जी, कपड़ा बेचने इधर है। क्या है ये? छत्र सिंह। सब लूडो बैठा है इधर। ये क्या हुआ? कैसे हुआ? कब हुआ? ད་དེ་ལས་སང་ཚོ་དེ་ཀོམ་པི་ལེག་སི། New complex, Tibetan complex གསར་པ། क्या इधर क्या करना है? अच्छा, तुम जाओ। ཁོ་རོགས་པ་ཕར་འགྲོ་མེ་ཌི་ཀལ་སི་ཊོར་ཚོ་ཡང་ཅ་ལག་ཉོ་འགྲོ་ཡིན་ས། ཆུ་ཐུར་དང་ཡང་བེ་ར་ཕུ་ཏི་ལེ་ག་ན། འདི་ད་དེ་ལས་ང་ཚོ་དེ་ཁ་ས་ས་ཆ་ཀོམ་པི་ལེག་སི་ཀེམ་ཐང་ཀོམ་པི་ལེག་སི་གསར་པ་ཞིག་ར། འོ་དེ་ MCSections United of TBACCS LTDs ཧ་གོ་སོང་། འོ་དེ་near the Cafe Bakery ཟེར། ད་ཅི་ཐུབ་མང་པོ་ཅི་ཐུབ་འདྲ་མི་འདྲ་ཞིག་ཨ་ཡ་ཡ་ཡ། New complex coffee shop དང་འདྲ་མི་འདྲ་འདུག་ཕ་ཡི། ཨོ། ད་ཕ་ཡི་ཨེན་སིས་སྤོས་བཟོ་ས་དང་ནི་མོག་མོག་ཟ་ས་དང་ཚང་མ་ད་ག་རི་པར་ཀིང་འདུག་བ་རེད་ད། ཨོ་དེ། ཨ་ནི་ཕ་ནི་བ་ད་ས་ལ་མོག་མོག་ཀ་ཧྥེ་འདྲ་མི་འདྲ་འདུག་ད་དེ་ནས་བུ་དྷ་ཀ་ཧྥེ། དེ་ནས་བ་པ་ར་དེ་རེད་ད། ཀོ་ཧྥེ་དང་ཀེག་དང་དེ་འདྲ་ཟ་ས་ར་རེད་ད། དེ་པ་ར་ཕ་ཕྱོགས་དེ་པ་ར་དེ་རེད། ཀེམ་དང་པོ་གི་ས་ཆ་ཚོང་ཁང་དང་འདྲ་མི་འདྲ་རྒྱབ་ད་ད་ཁོ་ཚོ་བཙོང་ས་ར་བ། འོ་དེ་འདྲ་རེད། དེ་འདྲ་རེད་ཟེར་ད། དེ་རེད་རྣམ་པ་ཚོ་ཞུ་ཡ་ད་ད་རེད། པ་ར་ཀོམ་པི་ལེག་སི་རེད་ད་ཚོ་པ་ར། མི་ཡ་མི་འདུག་མི་སྟོང་པ་རེད་ཤག་ད་ས། ཚོང་ཁང་ཡོད་ཟེར་ཞིག་རེད་མ་གཏོགས་ཤི་སྟོང་སིང་རེད་ཤག་ཟ་ངའི་རྐང་གསུམ་ཞེས་ལིང་རིན་ད་ག་རེད། ད་མཐོང་ཡ་ལ་ཚོང་ཁང་ར་རྒྱབ་ཞིབ་ཆེར་ཞིབ་ཀྱི་མེད་འགྲོ་བསམ་དྲན་གོ་རེད་ནས་སོང་སྐད་མི་འདི། འོ་འདི་རེད། ད་ངའི་རོགས་པ་དེ་སྨན་ཉོ་འགྲོ་ས་ད་ད། དེ་ནས་སྨན་ཉོ་ཁོ་གང་ཡིན་ཟེར་ན། ད་དགོང་དྲོ་གྲང་སྨན་ཡིན་ལིང་པ་ལང་སྨན་ཡིན་ཧ་གོ་མི་འདུག་ཅེས་ཉོ་འགྲོ་ས། ཨ་རོ་སྟ་དེ་འདྲ་རེད་ད་ད། Okay, everybody. Then see my friends also. Himachal Pradesh, Dharamshala, McLeodganj, Dr. Karpu's. You know, this photography, Dr. Karpu. Okay, then see you, རྣམ་པ་ཚོ། ད་ངས་སྦེལ་ཀོབ་གཞིས་ཆགས་ཀྱི་ཀོམ་པི་ལེག་སི་གསར་པ་འདི་ངས་རྣམ་པ་ཚོ་ཚང་མ་ལ་དེ་སྐོར་ར་ཀྱང་སྟོན་གནང་ཡོད། ཨོ་འདི་རེད་ཤོད་སྦེལ་ཀོབ་གཞིས་ཆགས། དེ་དང་ཚང་མ་ངས་པ་དེ་དང་འོ་འདི་ཧོན་ཌ། ཧོན་ཌ་སི་ཊི། ཧོན་ཌ་སི་ཊི་རེད། ཧོན་ཌ་སི་ཊི་ས། དེ་དང་ཨོ་འདི་རེད། ཧོན་ཌ་སི་ཊི། ये मेरे दोस्त का होंडा सिटी। हाँ। ला रा रा, रा रा रा। ད་ཡར་འགྲོ་ཡིན། ཨ་ཡ། ཡར་འགྲོ། ཨོ་པ་གི། ཨ་ཡ། ཨོ་ཝ་ཝ། ཨོ་ཝ་ཨོ་ཝ། जीते हैं तुमसे प्यार। ཨོ་ཝ་ཨོ་ཝ། माने ना मेरी यार। ཨོ་ཝ་ཨོ་ཝ། जीते हैं तुमसे प्यार। རོ་ཡ་ཤེས་ཏང་ང་ཆེ་བར་མ་རེད། Okay, everybody. ད་ང་ཚོ་ཕར་ལོག་འགྲོ་གི་ད་རང་ཅག་ད་ཚུར་སླེབས་པ་ཁོ་དེ་སྨན་ཉོ་ལས་སང་ཉིན་ཞིག་འདི་འགྲོ་ག་བདེ་པོ་མི་འདུག་ས། ཨ་འདི་སྨན་ཉོ་ས་ཀོམ་པི་ལེག་སི་དེ་ན་ཚུར་སླེབས་པ། ང་ཚོ་ཀེམ་དང་པོ་གི་ས་དེ་ད་ཀོམ་པི་ལེག་སི་ཡོད་རེད། འོ་དེ་ཀོམ་པི་ལེག་སི་ཆེན་པོ་དེ་བ་ལ་ཨ་ནི་མེ་ཌི་ཀལ་སི་ཊོར་ཡོད་རེད། དེ་ནས་ཁོ་ཉོས་སོང་། गैलरी है क्या रे उधर? हाँ? गैलरी। गैलरी क्या? गैलरी बेच रहा है। हाँ, हाँ। अरे, हम टायर्ड हो गए। अच्छा। वो अम्मा अच्छा, अब कहाँ जाए? इधर कहाँ जाए? वो नीचे है ना, बेच रहा है ना। ठीक है। क्या? गैलरी। नारियल पानी। नारियल पानी लेगा क्या रे जी? ན་རིལ་ཅིག་བཏུང་བ་ལས་མ་ན་རིལ་དེ། ན་རིལ་དེ་ཆུང་དྲགས་ས། ཨོ། फिर नीचे देखो, नीचे बड़ा, बड़ा में क्या है, फर्क है क्या कुछ? बड़ा में क्या है? आप मोटा है ना, बड़ा चाहिए ना। हम छोटा है ना, छोटा चाहिए ना। छोटा में पानी अच्छा होता है। अच्छा, ऐसे मत बोलो, इसमें जाएगा भाई, फिर तेरा नाम लूंगा कसम से। तेरा इतना लंबा क्या है? ये जो इधर छोटा बड़ा है, देख ཆེན་པོ་འདུག་ད་དེ། अच्छा है क्या? हाँ, ये बड़ा है थोड़ा। देखो। ಏ, ಮಾಮ। हाँ, मामा। ಒಳ್ಳೆ ನೀರಿರೋದು ಬೇಕು. ནི་ར་པེ་ཁོ་ས་ག་ད་ཏུང་ཡ་གོ་ཡོད་ས། ཨོ་འདི་རེད། Pipe, pipe ಕೊಡಿ. Pipe ಕೊಡಿ, pipe ಯ. ये ले लो। और एक देना। और एक देव। ಎರಡು, ಎರಡು. ಹಾ, ಸಣ್ಣ ಪಣ್ಣ. ಹಾ, ನಾನು ಕನ್ನಡ ಗೊತ್ತು. ನಾನು ಎರಡು ಆಳು ಮಾಡಿಗಳ. ನೀರುಂಡಾ? 120. ಕೇಂಜ್ ಕೇಂಜ್ ಕೊಡಿರೋ. 20 ಕೊಡ್ತೀನಿ, 400 ಕೊಡಿ. ಏನು ಇಲ್ಲ, ವ್ಯಾಪಾರ ಇಲ್ಲ ಇವತ್ತು. ಇರ್ಬೋದಲ್ಲ ನೋಡಿ. ಏ, ವ್ಯಾಪಾರ ಡೌನು. ಚೇಂಜ್ ಹಾಕಿ ಹೇಳ್ತಾರೆ ಬಾಸ್. ಕೊಡಿ ಕೇಂಜ್. ಬೇರೆ. ಕೊಡಿ ಅದನ್ನು. चेंज नहीं ना मेरे पास, कहाँ है? ಏ. नहीं है। ಅಷ್ಟು 20 ಅಲ್ವಾ? 20. ಈಗ ಇರಿ, ಹಾ? ಕೊಡಿ ಸರಿ ಆಗ್ತದೆ. ཡ་དེར་ད་དུང་སར་ད་དེ། མི་ག་འདྲ་བསྡད་ད་རེ་སི་ལིང་རྩེ་གི་རེད་ད། ཁོང་ཚོ་སུ་ད་དུང་པ་ད་ད། ཞོ་རང་པ་ལྟར་གི་རེད་ད་ཁོང་། བ་ཅ་ལག་ཡག་པོ་ཡོད་རེད་བ། ཁྱེད་རང་ཡོད་རེད་བ། དེ་ཡོད་ས་ཅ་ལག་